ཁྱེད་རྣམས་སྐུ་ཁམས་བཟང་བ། ཕྱི་ལོ་2018ལོ་ཟླ་བ་9པའི་ཚེས་17རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་གོང་ས་མཆོག་གིས་ཡོ་རོབ་ཏུ་མཛད་འཕྲིན་སྐྱོང་བཞིན་ཡོད་པའི་གནས་ཚུལ་གསར་ཤོས་དེ་ལ། དེ་རིང་གོང་ས་མཆོག་གིས་ནེ་དར་ལན་ཌི་གྲོས་ཚོགས་འཐུས་མི་སྐོར་ཞིག་ལ་མཇལ་ཁ་བསྩལ་འདུག་ཡང་དེ་རིང་གོང་ས་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དིའི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས་སྲིད་བློན་སྐུ་གཟུགས་གསལ་ཐང་ཡོང་བའི་ཐུགས་སྨོན་དང་བཅས་གསུང་འཕྲིན་བསྩལ་འདུག་དེ་རིང་གོང་ས་མཆོག་གིས་ཡོ་རོབ་ཏུ་མཛད་འཕྲིན་སྐྱོང་མུས་ཡིན་པའི་སྐབས་འདིར། རྒྱ་གར་གྱི་སྲིད་བློན་དགུང་གྲངས་68ལ་ཕེབས་པའི་འཁྲུངས་སྐར་དང་བསྟུན་ནས་གསུང་འཕྲིན་བསྩལ་བའི་ནང་དུ་འཁོད་པ་ཡིན་ན། རྒྱ་གར་ནི་འཛམ་གླིང་སྟེང་གི་དམངས་གཙོ་ཆེ་ཤོས་ཀྱི་རྒྱལ་ཁབ་གཅིག་པོ་མ་ཡིན་པར། ཆེས་ཐུན་མོང་མ་ཡིན་པའི་ཁྱད་ཆོས་གཞན་ཞིག་ཡོད་པ་དེ་ནི། རྒྱ་གར་གྱི་ཆོས་ལུགས་འཆམ་མཐུན་དང་མཉམ་གནས་བྱེད་ཐུབ་པ་དང་། སྙིང་རྗེ་དང་འཚེ་མེད་ཀྱི་ལམ་ལུགས་འདི་ཡིན་ལ། ལམ་ལུགས་འདི་འགྲོ་བ་མི་ཡོངས་ལ་སྤེལ་ཐུབ་པ་དང་ཞབས་འདེགས་སྒྲུབ་ཐུབ་པར་ང་ཡིད་ཆེས་ཡོད་ཅེས་གསུངས་འདུག་ཡང་གོང་ས་མཆོག་གིས་གསུང་འཕྲིན་དེའི་ནང་དུ། ང་རང་ཉིད་རྒྱ་གར་གྱི་ཕོ་ཉ་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱིན་ཡོད་ལ། ང་འཛམ་གླིང་གི་ས་ཕྱོགས་གང་དུ་སོང་ཀྱང་། རྒྱ་གར་གྱི་ཆོས་ལུགས་འཆམ་མཐུན་དང་མཉམ་གནས་བྱེད་ཐུབ་པའི་སྲོལ་བཟང་ཁྱབ་སྤེལ་བྱེད་ཀྱིན་ཡོད་ཅེས་གསུངས་འདུག་ཡང་གོང་ས་མཆོག་གིས་བོད་མི་སྐྱབས་བཅོལ་བ་རྣམས་ལ་མི་ལོ་59འི་རིང་ལ་རྒྱ་གར་གྱི་ལྟ་སྐྱོང་གནང་བར་ཐུགས་རྗེ་ཆེ་ཞུས་འདུག་ཡང་གོང་ས་མཆོག་དང་འབྲེལ་བའི་གསར་འགྱུར་གཞན་ཞིག་ནི། གོང་ས་མཆོག་གི་ཡོ་རོབ་ཀྱི་མཛད་འཕྲིན་སྐྱོང་བཞིན་པ་དེ་ཡིན་པ་དང་། ཚེས་14སྟེ་གཟའ་པ་སངས་ཉིན་གོང་ས་མཆོག་ནེ་དར་ལན་ཌི་རྒྱལ་ཁབ་ཀྱི་ར་ཊར་ཌེམ་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་སྐབས། ས་གནས་མི་མང་རྣམས་ཀྱིས་མགྲོན་ཁང་གི་སྒོ་འགྲམ་དུ་གོང་ས་མཆོག་ལ་ཕེབས་བསུ་བྱས་འདུག་ཡང་ནེ་དར་ལན་ཌི་ན་ཡོད་པའི་རྒྱ་གར་གཞུང་ཚབ་པ་ར་ཇ་མ་ནི་དང་ཁོང་གི་ལྕམ་ཕེབས་ནས་གོང་ས་མཆོག་ལ་འཚམས་འདྲི་གནང་འདུག་གཟའ་སྤེན་པའི་ཉིན་སྙིང་རྗེ་དང་འཕྲུལ་འཁོར་རིག་པ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་པར་མ་ཟད། ན་ཚའི་རྐྱེན་གྱིས་འཕྲུལ་འཁོར་གྱིས་བཟོས་པའི་རྐང་ལག་སྦྲེལ་ཡོད་པའི་བུ་མོ་ན་ཆུང་ཞིག་དང་། ཡང་འཕྲུལ་འཁོར་གྱིས་མི་ཞིག་བཟོས་ཡོད་པ་དེ་ལ་བརྟེན་ནས་དབྱིན་ཡུལ་དུ་ཡོད་པའི་ནད་པ་ཞིག་ལ་ཐད་ཀར་བཀའ་མོལ་གནང་འདུག་ཡང་དེ་བཞིན་དུ་ཆོས་ལུགས་པ་དང་ཚན་རིག་པ་ཁག་ཅིག་དང་མཉམ་དུ་ཡང་བགྲོ་གླེང་མཛད་འདུག་གོང་ས་མཆོག་གིས་འཕྲུལ་རིག་དང་དངོས་པོ་ཡར་རྒྱས་འགྲོ་བ་འདིས་མི་གཞན་ལ་ཕན་ཐོགས་ཆེན་པོ་ཡོད་པ་དང་། ལྷག་པར་དུ་དངོས་པོའི་ཆ་རྐྱེན་སྐྱོ་བའི་ཡུལ་ཁམས་ཁག་ལ་རོགས་སྐྱོར་གྱི་ནུས་པ་འདོན་ཐུབ་པ་ཡིན་ན་ཧ་ཅང་ལེགས་ཚུལ་གསུངས་འདུག་ཡིན་ན་ཡང་གོང་ས་མཆོག་གིས་ནང་སེམས་ཀྱི་བདེ་སྐྱིད་སྐྲུན་ཐབས་ཀྱི་སྐོར་ལ་འཕྲུལ་རིག་གིས་འདང་གི་མེད་པ་དང་། འཕྲུལ་འཁོར་རིག་པ་དམིགས་བསལ་བ་ཅི་འདྲ་ཞིག་ཡིན་ཀྱང་། འགྲོ་བ་མིའི་རྣམ་རིག་གི་ཚབ་བྱེད་ཐུབ་རྒྱུ་མ་རེད་བསམ། ཡིན་ན་ཡང་ཁྱེད་རྣམས་ཀྱིས་ངའི་བསམ་ཚུལ་དེ་ནོར་ཡོད་པ་ར་སྤྲོད་བྱེད་ཐུབ་ན་འགྲིག་གི་རེད་ཅེས་གསུངས་འདུག This very sophisticated human intelligence, human mind. That's difficult, I feel. But of course, eventually you can prove my thinking is wrong. Then okay. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་གོང་ས་མཆོག་དང་བོད་དོན་རྒྱབ་སྐྱོར་བ་རིག་ཆར་གྷེ་ཝར་རྣམ་གཉིས་ཀྱིས་བོད་དོན་སྐོར་ལ་བགྲོ་གླེང་གནང་ནས། ལོ་ངོ་50ལྷག་གི་རིང་ལ་བོད་ཀྱི་གནས་སྟངས་ཀྱི་འགྱུར་བ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལོ་རྒྱུས་སོགས་ཕྱིར་དྲན་གནང་འདུག So, Your Holiness, just to start with the evolution of the International Campaign for Tibet. དེའི་རྗེས་སུ་གོང་ས་མཆོག་གིས་དེར་ཡོད་པའི་མི་མང་ལ་དཀའ་རྙོག་ཆེ་བའི་འཛམ་གླིང་འདིར་ཅིའི་ཕྱིར་སྙིང་རྗེ་དགོས་པ་རེད་དམ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་འདུག་དེར་གོང་ས་མཆོག་གི་གསུང་བཤད་ལ་ཉན་མཁན་མི་12000ལྷག་འཛོམས་ཡོད་པ་རེད། ཡང་ས་གནས་དེ་རུ་གོང་ས་མཆོག་གིས་བོད་མི་5000ལྷག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་འདུག་དེ་རིང་གནས་ཚུལ་ཐོན་པ་ཡིན་ན། ཐེ་ཝན་གྱིས་བསྐྱར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་སུ་འཛུལ་རྒྱུའི་ལས་འགུལ་སྤེལ་བཞིན་ཡོད་པ་རེད། ཧོང་ཀོང་དུ་རྟེན་གཞི་བྱས་ཡོད་པའི་ལྷོ་རྒྱ་ནག་ཞོགས་པའི་ཚགས་པར་གྱི་ནང་དུ་འཁོད་པ་ཡིན་ན། ཐེ་ཝན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་སུ་འཛུལ་རྒྱུར་ལས་འགུལ་སྤེལ་ཏེ། ཉུང་མཐའ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་ཤིག་གི་ནང་དུ་ཚུད་རྒྱུར་འབད་བརྩོན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ཐེ་ཝན་ཁོར་ཡུག་བློན་ཆེན་དང་ནང་སྲིད་བློན་ཆེན་རྣམ་གཉིས་ཀྱིས་ཨ་རིའི་ནིའུ་ཡོག་ཁུལ་དུ་ཡོང་ནས། ཐེ་ཝན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་སུ་མེད་ན་ཡང་། ཐེ་ཝན་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་ལས་འཕེལ་རྒྱས་དམིགས་ཚད་ཟེར་བའི་ལས་གྲྭ་ལ་བྱས་རྗེས་ཆེན་པོ་བཞག་ཡོད་པ་དེ་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། སྤྱི་ལོ་1971ལོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ཞེས་པ་དེ་པེ་ཅིན་གཞུང་ལ་ངོས་འཛིན་བྱས་པ་ནས་བཟུང་། ཐེ་ཝན་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་ནས་ཐོབ་ཐང་ཤོར་ཡོད་པ་རེད། འདས་པའི་ཉིན་ཤས་ཀྱི་རིང་ལ་ཨ་རིའི་ཤར་ཕྱོགས་ས་ཁུལ་དུ་མཚོ་རླུང་གཡུགས་པ་མ་ཟད། ད་ལྟ་ཞི་བདེ་རྒྱ་མཚོའི་ཉེ་འཁོར་ན་ཡོད་པའི་ཧྥི་ལི་ཕིན་དང་ཧོང་ཀོང་། རྒྱ་ནག་སོགས་ལ་རླུང་འཚུབ་དྲག་པོ་བྱུང་བའི་རྐྱེན་གྱིས་མི་མང་པོ་ལ་གནོད་སྐྱོན་ཚབས་ཆེན་བཟོས་འདུག་རྒྱ་ནག་གཞུང་གཉེར་གསར་འགྱུར་ཁང་གིས་བཤད་པ་ཡིན་ན། ཀོང་ཏུང་ས་ཁུལ་ནས་ཉུང་མཐར་ཡང་མི་68རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་སྤེལ་འདུག་མཚོ་རླུང་གིས་ས་ཁུལ་དེ་ལ་གནོད་པ་ཚབས་ཆེན་བཟོ་རྒྱུ་ཡིན་སྟབས། ཉེན་ཚབས་ཆེ་བའི་ས་ཁུལ་ནས་མི་ས་ཡ་2་དང་40000གནས་སྤོར་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།